ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་ད་ལྟ་ཕྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་9ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་ཚེ་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་8ཀྱི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་ཁའོ་ད་ཅིག་ཉེན་བརྡ་བཏང་བ་ནང་ལྟར་གྱི་ད་ལྟ་ཁ་སང་ཚེས་8ཀྱི་དེར་ད་ཅིག་མཚན་དཀྱིལ་མ་སོགས་ནང་ལ་ཡིན་ནའང་རེད། ཡང་མིན་ན་ད་དེ་རིང་ད་ལྟ་ཚེས་9འི་ཁའོ་ད་ཅིག་ཞོགས་པ་སོགས་ནང་ལ་ཨ་ནི་ཨ་རི་དེར་ད་ཅིག་དམག་མི་ངོས་ནས་ཨ་ནི་ཨི་རན་གྱི་དེར་ད་ཅིག་གྲོང་ཁྱེར་ག་ལ་གང་འཚམ་ཅིག་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ད་དཔེར་ན་དེ་ད་ལྟ་གྲོང་ཁྱེར་སོགས་ནང་ལ་ཡོད་རྒྱུ་དེར་ད་ཅིག་ཨི་རན་གྱི་དམག་སྒར་ཡིན་ནའང་རེད། ཡང་མིན་ན་དམག་སྒར་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གང་ལྟར་ཅིག་བལྟས་ནས་ཨ་ནི་དེ་ཙམ་མ་ཡིན་པ་ད་དེ་ད་ལྟ་གྲོང་ཁྱེར་སོགས་ནང་ལ་ཡོད་རྒྱུ་དེར་ད་ཅིག་མེ་འཁོར་ལྕགས་ལམ་ཡིན་ནའང་རེད། སྤྱིར་བཏང་དེར་ད་གང་ལྟར་ཟམ་པ་སོགས་ལ་སོགས་ཁའོ་ད་ཅིག་ཨ་རི་ངོས་ནས་ཨ་ནི་ཡང་གཏོར་སྐྱོན་དེར་བཏང་ཡོད་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་ད་ཁ་སང་ཚེས་8དང་ད་དེ་རིང་དེ་ད་ཚེས་9འི་ཁའོ་ད་ཉི་མ་གཉིས་ཀྱི་ཨ་རི་གི་གཏོར་སྐྱོན་སོགས་ནང་ལ་ཨ་ནི་ཨི་རན་གྱི་མི་མང་14ཁའོ་ད་ཅིག་རྐྱེན་ལམ་དུ་ཤོར་ཡོད་པ། ཨ་ནི་དེ་གི་མཉམ་དུ་མི་མང་ག་ལ་གང་འཚམ་ལ་ཁའོ་ད་བས་རྨས་སྐྱོན་དེར་བཏང་ཡོད་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་མི་མང་དཀྱུས་མ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཨི་རན་གསར་བརྗེ་དམག་དཔུང་དེར་ད་ཅིག་དམག་མི་ཡང་ག་ལ་གང་འཚམ་ཅིག་གང་ལྟར་ད་རེས་ད་ལྟ་ཨ་རི་ཁའོ་ད་ཅིག་གཏོར་སྐྱོན་སོགས་ནང་ཅིག་བསད་ཡོད་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དེ་གི་མཉམ་དུ་ད་ལྟ་ཁ་སང་དང་དེ་རིང་དུ་ཨ་རི་ངོས་ནས་ཕར་ཨི་རན་ལ་གཏོར་སྐྱོན་བཏང་ནང་ལྟར་གྱི་ཨ་ནི་ཨི་རན་ངོས་ནས་ཚུར་ད་ལྟ་ག་ཟེར་དེ་ད་ཨ་རབ་ཀྱི་རྒྱལ་ཁབ་སོགས་ནང་ལ་ཡོད་རྒྱུ་གང་ལྟར་ཨ་རི་གི་དམག་སྒར་ཡིན་ནའང་རེད། ཡང་མིན་ན་ཨ་ནི་ཨ་རི་དེར་གང་ལྟར་ལྟེ་གནས་སོགས་ལ་གང་ལྟར་ད་ཅིག་ཁས་ལེན་སོགས་ལ་བློ་ཁ་ཆེད་དུ་ཨ་ནི་ཡང་གཏོར་སྐྱོན་དེར་བཏང་ཡོད་དེ་འདྲ་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་དེ་གི་མཉམ་དུ་ད་ལྟ་ཁ་སང་དང་དེ་རིང་དུ་ཨ་ནི་ཨ་རི་ངོས་ནས་ཕར་ཨི་རན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་རུང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ཁོ་གཉིས་ངོས་ནས་ཨ་ནི་ཨི་རན་ལ་ཕར་ཁ་ལོ་བས་དེ་ཉེན་བརྡ་སོགས་ཞེ་པོ་ཅིག་བཏང་གི་འདུག་ཨ་ནི་ད་དེ་ད་ལྟ་ཉེན་བརྡ་དེ་ག་དང་ལབ་ན། ད་དེ་དང་པོ་དེ་ལ་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་ཨ་ནི་སི་ཊྲེཊ་ཧོར་མུ་སི་བརྒྱུད་ནས་འགྲོ་མཁན་གྱི་ཁའོ་ད་ཅིག་གྲུ་གཟིངས་ལ་ཨི་རན་གྱིས་ཡང་བསྐྱར་གང་ལྟར་དཀའ་ངལ་སྤྲད་སོང་། ཡང་བསྐྱར་གང་ལྟར་བས་ཁོང་ཚོ་ལ་ད་ཅིག་རྙོག་དྲ་ཚུར་བཤད་ཡོད་ན་ཨ་ནི་དེའི་སྐབས་སུ་ཨ་རི་ངོས་ནས་མུ་མཐུད་གང་ལྟར་ཨི་རན་ལ་གཏོར་སྐྱོན་བཏང་ཡོད་ས་ནས་མུ་མཐུད་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་གཏོར་སྐྱོན་ཚོ་གང་ལྟར་ད་ཁ་སང་ཉི་མ་གཏོར་སྐྱོན་ཚོ་ལ་རྦད་དེ་ཞེད་སྣང་ཚ་དང་རྦད་དེ་ཁའོ་ད་ཅིག་ཚད་མཐོ་བ་ཡོད་དེ་འདྲའི་ཉེན་བརྡ་ཅིག་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ཕར་ཨི་རན་ལ་ཅིག་བཏང་གི་འདུག་ཨ་ནི་སྲིད་འཛིན་ཁྲོམ་གྱིས་དེ་འདྲ་ཉེན་བརྡ་བཏང་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཨི་རན་ག་ས་དེ་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ཕར་ད་ཨི་རན་ལ་ཉེན་བརྡ་དེ་ག་རེ་བཏང་འདུག་ལབ་ན། ད་དེ་གལ་སྲིད་ད་ལྟ་ཚེ་ལ་ནི་ཡང་ཨི་རན་ངོས་ནས་འགོ་ནས་ཁའོ་ད་ཨི་རན་ཁོ་རང་གི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་སི་དེ་སྒོ་རྒྱག་ག་ཟེར་བ་ཡིན་ཡང་ཡིན་ན་ཡང་ད་ལྟ་དེ་གང་ལྟར་གང་ལྟར་མཚོ་ལམ་དེ་བཀག་ག་དེ་ཐབས་ཤེས་བྱས་ན་ཨ་ནི་དེའི་སྐབས་སུ་ཨ་རི་ངོས་ནས་དྲག་པོ་བེད་སྤྱོད་བྱས་རྗེས་ཨ་ནི་དེའི་མཚོ་ལམ་དེ་སྒོ་ཕྱེ་ཡིན་པའི་དེ་འདྲའི་གང་ལྟར་བས་ད་ཉེན་བརྡ་ཅིག་བཏང་ཞོག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ད་ལྟ་ཚེ་ལ་ནི་ཨ་རི་དང་ཨི་རན་གཉིས་བར་གྱི་ཁ་ལོ་ད་དཀའ་རྙོག་དེ་ཉི་མ་ཉི་མ་ལ་གང་ལྟར་ཞེད་སྣང་ཚ་རུ་འགྲོ་གི་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ཨ་རིའི་ངོས་ནས་ཕར་ཨི་རན་ལ་ཉེན་བརྡ་བཏང་ནང་ལྟར་གྱི་ཨི་རན་ངོས་ནས་ཚུར་བས་དེ་གང་ལྟར་ཨ་རི་ལ་ཉེན་བརྡ་ཞེ་པོ་བཏང་འདུག་ཨ་རི་ཉེན་བརྡ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨ་རི་གི་དེར་མཐུན་ཕྱོགས་རྒྱལ་ཁབ་ད་ལྟ་ཨ་རབ་རྒྱལ་ཁབ་ཚོ་ལ་བས་དེ་ཞེ་པོ་ཅིག་ཉེན་བརྡ་བཏང་གི་འདུག་ཉེན་བརྡ་ག་འདྲ་ལབ་ན། ད་དེ་གལ་སྲིད་ཨ་རིའི་རྒྱལ་ཁབ་ད་ཅིག་ད་ལྟ་དེའི་རྒྱལ་ཁབ་སུ་ནང་ལ་ཡོད་རྒྱུ་ཨ་ནི་ཨ་རིའི་དམག་སྒར་སུ་ངོས་ནས་ཨི་རན་ལ་ཚུར་མུ་མཐུད་གཏོར་སྐྱོན་བཏང་བསྡད་ཡོད་ན། ཨ་ནི་དེའི་སྐབས་སུ་དེའི་ད་ལྟ་རྒྱལ་ཁབ་སུ་ནང་ལ་ཡོད་རྒྱུ་གང་ལྟར་ཁོང་ཚོ་གི་ད་ཚོང་དང་འབྲེལ་བ་ཡོད་རྒྱུ་དཔེར་ན་ང་ཚོ་སྣུམ་གྱི་ལྟེ་གནས་ཡིན་ནའང་རེད། ཡང་མིན་ན་གེ་སི་གི་དེ་རེད་གཏེར་ཁའི་གནས་མང་པོ་ཡོད། ད་དེ་ཚོ་ལ་དེ་ནི་གང་ལྟར་ད་གཏོར་སྐྱོན་སོགས་བཏང་ཡིན་པའི་དེ་འདྲའི་གང་ལྟར་བས་ཉེན་བརྡ་ཅིག་བཏང་ཞོག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་གང་ལྟར་ཕྱོགས་གཉིས་ཆ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་ཐེངས་འདིའི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་གང་ལྟར་ཁ་སང་དང་དེ་རིང་དུ་ཨ་རིའི་ངོས་ནས་ཕར་ཨི་རན་ལ་གཏོར་སྐྱོན་བཏང་ནང་ལྟར་གྱི་ཨ་ནི་ཨི་རན་ངོས་ནས་ཚུར་བས་དེ་ཨ་རི་ལ་ཞེ་པོ་དེ་འདྲ་བྱས་ཡིན་པའི་དེ་འདྲ་ཡང་ཉེན་བརྡ་དེ་འདྲ་ཨི་རན་དེ་འདྲ་ད་ཅིག་ཕྱི་སྲིད་བཀའ་བློན་ངོས་ནས་ཅིག་བཏང་གི་འདུག་ད་དང་པོ་དེ་བས་དེ་ད་ལྟ་ཁ་སང་དང་དེ་རིང་དུ་ཨ་ནི་ཨ་རིའི་ངོས་ནས་ཚུར་ཨི་རན་ལ་དེ་འདྲ་གཏོར་སྐྱོན་བཏང་དེ་ད་བས་དེ་ད་ལྟ་ཁ་སང་དུ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་བཞག་རྒྱུ་དེ་འདྲ་ད་ཅིག་གྲོས་ཆོད་དེ་ནི་བས་དེ་འགལ་བའི་ལས་ཀ་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆར་ ཨ་རི་གི་བྱེད་སྟངས་ཚོ་རྦད་དེ་མཉམ་འབྲེལ་རྒྱལ་ཚོགས་གང་ལྟར་ཁྲིམས་དང་གི་ལས་ཀ་རེད་སོ། དེ་འདྲ་སོང་ཙང་གང་ལྟར་དེ་འདྲ་ཅིག་མུ་མཐུད་གཏོར་སྐྱོན་བཏང་ཡོད་དེ་ཡོད་ན་ཨ་ནི་དེའི་སྐབས་སུ་ཨི་རན་ངོས་ནས་དེ་ད་ག་སྣང་མེད་བཏང་ཡང་སོང་ད་ག་རྦད་དེ་མ་མཐོང་མདོག་མདོག་རྩ་བ་ཉིད་བྱེད་ཀྱི་མ་རེད། དེ་ལས་ལྡོག་སྟེ་ཕར་གང་ལྟར་ཁས་ལེན་ཞེ་པོ་ཞིག་སྤྲད་ཡིན་པའི་དེ་འདྲའི་ཉེན་བརྡ་ཅིག་བཏང་ཤག་ཨ་ནི་ཨི་རན་ཕྱི་སྲིད་བཀའ་བློན་དེ་འདྲ་ཉེན་བརྡ་བཏང་ཙམ་མ་ཡིན་པ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཁོ་ནང་ལ་ཡོད་རྒྱུ་གི་ཨ་ནི་ཨི་རན་སྐུ་ཚབ་ངོས་ནས་ད་མཉམ་འབྲེལ་རྒྱལ་ཚོགས་དང་ཨ་རི་གཉིས་ལ་རྦད་དེ་སྐྱོན་བརྗོད་ཞེ་པོ་ཞིག་འདུག་ད་ཐེངས་དང་པོ་དེ་ལ་ཨ་ནི་ཨ་རི་དེ་འདྲ་གཏོར་སྐྱོན་བཏང་སྟེ་རྦད་དེ་རྒྱལ་སྤྱིའི་ཁྲིམས་དང་འགལ་བའི་ལས་ཀ་རེད་ཟེར། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཚེ་ལ་ཨ་རི་ངོས་ནས་གཏོར་སྐྱོན་བཏང་སྐབས་སུ་གང་ལྟར་ཁ་སང་ཉི་མ་དང་མ་འདྲ་བ་རྦད་དེ་ཨི་རན་གྱི་ནང་ལ་ཡོད་རྒྱུ་གང་ལྟར་དམག་དང་འབྲེལ་བ་མེད་རྒྱུ་གང་ལྟར་དེ་ནས་གཏོར་སྐྱོན་བཏང་འདུག་དེ་ཚོ་རྦད་དེ་ད། དམག་ཁྲིམས་འགལ་བའི་ལས་ཀ་ཡིན་ན་རེད་ཡང་གང་ལྟར་རྦད་དེ་ཁྲིམས་འགལ་གྱི་ལས་ཀ་ཅིག་རེད་ཟེར། ཨ་ནི་དེ་ཙམ་མ་ཡིན་པ། ཨ་རི་གིས་དེ་རིང་གང་ལྟར་གཏོར་སྐྱོན་བཏང་སྒང་ལ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྟངས་འཛིན་ཞིག་རྩ་བ་ནས་བྱེད་ཐུབ་ཀྱི་མི་འདུག་ཟེར། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆུ་ཤོར་གྱི་ཡོད་མ་མཉམ་འབྲེལ་རྒྱལ་ཚོགས་གང་ལྟར་ད་དེ་འགན་སོར་འཁུར་ཐུབ་ཀྱི་མེད། དེ་འདྲའི་གང་ལྟར་བས་སྐད་ཆ་ཡང་ཁ་གསལ་དེ་མཉམ་འབྲེལ་རྒྱལ་ཚོགས་ལ་ཅིག་བྱས། དེ་ཕྱི་ད་དེ་དུས་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་གལ་སྲིད་ད་ལྟ་ཚེ་ལ་ཨ་ནི་ཨ་རི་གིས་ནས་ཨི་རན་ལ་ཕར་རྦད་དེ་མུ་མཐུད་གཏོར་སྐྱོན་བཏང་བསྡད་ཡོད་ན། ཨ་ནི་དེ་གི་སྐབས་སུ་ཨི་རན་གྱིས་ནས་100%ཡང་ཨི་རན་ཁོ་རང་གི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་དེ་སྒོ་རྒྱག་གི་ཉེན་ཁ་ཡོད་རེད། ག་ས་ད་དེ་མཚོ་ལམ་དེ་འདྲ་བོ་ཆ་མཚོན་པ་ན་ཨི་རན་གྱི་ད་ལག་ཆ་ཡིན་ནའི་མིན་ནའི་ཆགས་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་ངོས་ནས་ཕར་ཨ་རི་ལ་རྦད་དེ་ཁས་ལེན་ཞེ་པོ་ཞིག་སློག་ཐུབ་ཡ་ཡིན་ན་རེད་མ་གང་ཡང་མ་གང་ད་ཕར་ཞེ་པོ་ཅིག་བྱེད་མ་ཐུབ་སྐབས་སུ། ད་འདི་ལག་ཆ་ཡག་ཤོས་རེད། ད་འདི་གང་ལྟར་ཨ་རིར་ན་ཚ་ཆེ་ཤོས་བཟོ་ཡི་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་ཡང་བསྐྱར་སྒོ་བརྒྱབ་སྲིད་ཀྱི་རེད་ལ་འདི་འདྲའི་གང་ལྟར་བས་གླེང་སློང་གཞན་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་དུས་ཚོད་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཨ་རི་གི་ཆ་རྐྱེན་ཡིན་ན་མིན་ན་གཅིག་ད་འདི་དེ་འདྲ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་ད་འདི་དམག་མ་ཤོར་གྱི་གནས་སྟངས་ད་ག་རང་འགོག་གི་ཡོད། ཡང་མ་འདི་གི་མཚོ་ལམ་དེ་རྒྱལ་སྤྱིའི་མཚོ་ལམ་ཡིན་པའི་དེ་འདྲའི་གང་ལྟར་ངོས་འཛིན་ཅིག་ཨི་རན་གྱིས་བྱས་མ་གཏོགས་དེ་ཨི་རན་གྱིས་སྟངས་འཛིན་བྱས་ཐོག་ལ་ཨ་རི་གིས་ཁྱོན་ནས་ཁས་ལེན་བྱེད་ཀྱི་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གིས་ཁས་ལེན་བྱེད་ཀྱི་ཡིན་ན་མེད་ན་རེད། ཡང་མ་གང་ལྟར་ཨ་རི་གི་ཆ་རྐྱེན་ག་རེ་མོ་ག་རེ་བསྟན་པ་ཡིན་ན་ཡང་གང་ལྟར་ད་འདི་གི་མཚོ་ལམ་དེ་མ་འོངས་པ་ཨི་རན་གྱིས་སྟངས་འཛིན་བྱས་ཏེ་ཀླད་སྟོང་བྱས་ཏེ་ཧང་སང་ཁག་པོ་རེད། ག་རེ་ཟེར་ན་ད་འདི་གི་མཚོ་ལམ་དེ་ཨི་རན་འདྲ་བོ་ཆ་མཚོན་པ་ན་རྡུལ་ཕྲན་མཚོན་ཆ་གསར་པ་ཞིག་རག་རེད། འོ་དེ་འདྲ་སོང་ཙང་འདི་རྩ་བ་ནས་ཁོང་ཚོས་རྦད་དེ་ཀླད་སྟོང་བྱེད་ཀྱི་མ་རེད་ལ་འདི་འདྲ་ཡང་གང་ལྟར་བས་ད་བསམ་ཚུལ་ཞིག་ཉེ་གཅིག་ཡོང་དེ། དེ་ཕྱི་ད་དེ་མཉམ་དུ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ད་ལྟ་ཏུར་ཀི་ནས་ཕར་ད་ཨ་རི་ལ་ལོག་འགྲོ། ད་དེ་ལ་གང་ལྟར་ལོག་ཡའི་ལམ་པ་ནང་ལ་ནི་སྲིད་འཛིན་ཁྲོམ་ངོ་ཁྲོམ་གྱི་ཡང་ཕའི་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ག་རེ་ཟེར་དེ། ད་ལྟ་ཟེར་ལ་སྤྱིར་བཏང་ཨི་རན་འདྲ་བོ་ཆ་མཚོན་པ་ན་ནི་ཨ་རི་མཉམ་དུ་གྲོས་ཆོད་ཅིག་བཞག་གི་ཡོད་པའི་དེ་དད་པ་ཞེ་པོ་ཅིག་བྱེད་ཀྱི་འདུག་ད་ཡིན་ན་དད་པ་བྱེད་པ་ནང་ལྟར་གྱི་ཡང་ཁོང་ཚོ་གི་གྲོས་ཆོད་དེ་ག་ཚོད་ཅིག་ཡག་པོ་བཞག་ཐུབ་ཀྱི་ཡོད་མེད་དེ་འདྲ་ད་ལྟ་གཏན་འཁེལ་དེར་གལ་མི་འདུག་ག་རེ་ཟེར་གྲོས་ཆོད་བཞག་གི་དད་པ་ཡོད་རྣམ་འགྱུར་བསྟན་པ་ནང་ལྟར་གང་ལྟར་ཁོང་ཚོ་ལ་དེ་ཁོང་ཚོ་ཡང་ལག་བསྟར་དེ་བྱེད་ཀྱི་མི་འདུག་དེ་འདྲ་སོང་ཙང་ཨ་ནི་དེ་གང་ལྟར་ད་ལྟའི་ཆ་ལ་གསལ་བོ་ཞེ་དྲག་མེད་པའི་དེ་འདྲ་གང་ལྟར་ཁོ་རང་པའི་གསལ་བཤད་ཅིག་བྱས། དེ་ཕྱི་ད་དེ་མ་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཚེ་ལ་ནི་ཨི་རན་ངོས་ནས་ནི་ཨ་རི་ལ་ཚུར་རྦད་དེ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་སུ་ནང་ལ་ཡོད་རྒྱུ་གང་ལྟར་དེ་ནས་གལ་ཆེ་ལ་གཏོར་སྐྱོན་མང་པོ་བཏང་ནི་དམིགས་སུ་བཀར་བྱས་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་ཨི་རན་བཀག་ག་ཡིན་ན་ཡང་དེ་གང་ལྟར་དེ་གང་ལ་ལབ་པ་དེ་ལ་དཀའ་ངལ་ཞེ་པོ་སྤྲད་འདུག་ད་དེ་གང་ལྟར་དཀའ་ངལ་སྤྲད་ཡ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི། ཨ་རབ་རྒྱལ་ཁབ་ཚོ་ངོས་ནས་ནི་མཉམ་འབྲེལ་རྒྱལ་ཚོགས་ལ་རེ་ཞུ་ཞིག་ག་རེ་བྱས་ལབ་ན། ད་འདི་ད་ལྟ་དང་པོ་དེ་ལ་ནི་ཨི་རན་ངོས་ནས་དེ་འདྲའི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་བཀག་དེ་ལམ་སང་ཁོ་རང་དེ་སངས་དགོས་ཡོད་ཟེར། ཡང་མ་དེ་གང་ལྟར་ཨི་རན་གྱི་ལག་ཆ་རྩ་བ་ནས་བྱེད་ཆོག་གི་མེད་ཟེར། ག་རེ་ཟེར་དེ་ལག་ཆ་བྱེད་འདོད་ན་ནི་ཨ་རབ་རྒྱལ་ཁབ་ཀྱི་དཔལ་འབྱོར་ལ་རྦད་དེ་དོ་ཕོག་བཏང་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱི་ཁོ་རང་གི་དཔལ་འབྱོར་ལ་དེའི་དཀའ་ངལ་ཞེ་པོ་བཟོ་ས་རེད་ཟེར། འོ་དེ་འདྲ་སོང་ཙང་ད་དེ་ཚོ་ཡིན་གཅིག་མིན་གཅིག་མཚམས་བཞག་འདི་མཚམས་བཞག་སྒང་ལ་ནི་མཉམ་འབྲེལ་རྒྱལ་ཚོགས་འགན་འཁུར་བྱས་གང་ལྟར་ཨི་རན་ལ་ཕར་ད་ཅིག་གནོན་ཤུགས་སུ་སྤྲད་ཀྱི་ཡོད། དེ་འདྲའི་ཁོ་རང་ཚོ་ཡང་རེ་སྐུལ་ཅིག་ཞུས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་ཁ་གསལ་དེ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཤ་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་ཁ་གསལ་དེ་ད་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་ཉེ་དུ་དར་སོང་ཚང་མས་ཅིག་སྐོར་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་